ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་3དང་། ཕྱི་ལོ་2021ལོའི་ཟླ་བ་9པའི་ཚེས་པ་9། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་འདི་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡོད། ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་གཉིས་ཀྱི་རིང་ལ་བསྩལ་གནང་བའི་དབུ་མ་ལ་འཇུག་པའི་རང་འགྲེལ་གྱི་བཀའ་ཆོས་ལེགས་པར་གྲུབ་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྡོ་ལན་ཇིའི་བོན་གཞིས་དང་ཧ་བ་པུར་གཏན་སློབ་ཏུ་གཟིགས་སྐོར་གནང་བའི་སྐོར། དབུས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་ནས་མན་སྤར་ཕན་བདེ་གླིང་དང་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་གཉིས་སུ་འཚམས་གཟིགས་གནང་བའི་སྐོར། འཕྲོད་བསྟེན་ལས་ཁུངས་ནས་སྨན་ཞབས་པ་རྣམས་ལ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་སློབ་གསོ་སྦྱོང་བརྡར་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་ཕུར་བུའི་སྔ་དྲོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སློབ་དཔོན་ཟླ་བ་གྲགས་པས་མཛད་གནང་བའི་དབུ་མ་ལ་འཇུག་པའི་རང་འགྲེལ་གྱི་བཀའ་ཆོས་ལེགས་པར་སྩལ་གྲུབ་རྗེས། ཆོས་ཞུ་བའི་བཀའ་འདྲི་དགོངས་སྐོར་ཁག་ལ་བཀའ་ལན་སྩལ་གནང་བ་དང་། སྐབས་དེར་ཆོས་ཞུ་བ་ཞིག་གིས་དེང་སྐབས་མི་མང་པོ་ཞིག་ལ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་དེ་གདོང་ལེན་ག་འདྲ་གནང་དགོས་སྐོར་ཞུས་པར། བཀའ་ལན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། སྡུག་བསྔལ་དང་འཕྲད་སྐབས་སེམས་ཞུམ་ནས་མ་བསྡད་པར་སྡུག་བསྔལ་གྱི་རྩ་བ་རྩད་གཅོད་ཀྱིས་དེ་སྤོང་ཐབས་ཐོག་ལ་འབད་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་ཡོད་པ་རེད། སྡུག་བསྔལ་བྱུང་བ་ལ་བློ་ཞུམ་མ་བསྡད་པ་བྱས། སྡུག་བསྔལ་གྱི་རྒྱུ་རྩད་བཅད་ནས་སྡུག་བསྔལ་སྤོང་ཡག་གི་ཐབས་ལ་ཡང་བསླབ་དགོས་རེད། ཨོ་དེ་རེད་ཤག་བྱས་ཙང་སེམས་ཞུམ་བསྡད་ན་ཕན་ཡག་ག་གེ་མི་འདུག་ག་ད་སེམས་མ་ཞུམ་པ་བྱས། སྤོབས་པ་སྐྱེས། སྤྲོ་བ་སྐྱེས། ད་ག་ནང་བཞིན་འཆི་ལ་ཉེ་བའི་དུས་སུ་སེམས་བག་ཕེབས་ངང་གནས་རྒྱུའི་ཐབས་ལམ་སྐོར་ལ་བཀའ་ལན་འདི་ལྟར་ཕེབས་སོང་། ཤི་ཁ་ལྷ་མོ་དེ་ལ་ཡ་གཅིག་གི་བའི་ཆགས་སྡང་སྐྱེ་ས་དེ་འདྲའི་བསམ་བློ་མ་བཏང་བྱས། ད་ངས་ངོ་ཤེས་པ་དེ་འདྲའི་ཁོང་ཚོ་ཁ་ཤས་ཤི་ཁ་ལྷ་མོ་དེ་ལ་ཡ་གཅིག་ཐུབ་དབང་སྐུ་པར་མདུན་ལ་བཞག་ཡང་ཁ་ཤས་ངའི་པར་མདུན་ལ་བཞག་ཨེ་ནི་བློ་ད་གའི་སྒང་ལ་འདུག་བསམ་བློ་བཏང་བྱས་དེའི་ངང་ནས་ཨེ་ནི་ཤེས་པ་རགས་པ་དེ་ཡར་ཕར་ཐིམ་ཡག་གི་དེ་འདྲའི་ཡོང་གི་འདུག་ག་དེ་ཁོ་བག་ཆགས་ཏན་ཏན་བཞག་གི་ཡོད་རེད། བྱས་ཙང་ག་ད་ཅིག་ཐུབ་དབང་དཔེར་ན་ང་རང་ཚོ་ནང་པ་ཅིག་ཡིན་ན་ཐུབ་དབང་སྐུ་ཐང་ཅིག་མདུན་ལ་བཞག་ཨེ་ནི་དེ་ལ་ཡ་སེམས་གཏད་བྱས་ད་གའི་ངང་ནས་ཨེ་ནི་བའི་རྣམ་ཤེས་རགས་པ་ཅིག་ཕར་ཐིམ་ཡག་བྱེད་ཀྱི་ཡིན་ནའི་དེ་ཡག་པོ་ཡོད་རེད། ཡང་ཐུབ་པའི་དབང་པོ་ཟེར་ཙ་ནས་ང་རང་ཚོ་ད་ལོ་རྒྱུས་གོ་བདེ་ཅིག་མ་གཏོགས་མི་འདུག་ག་ད་ངས་དེ་འདྲ་ལབ་ན་ད་འགྲིག་མ་རེད་མ་གཏོགས་ཤེས་པའི་ང་ཆ་བཞག་ན་ཨེ་ནི་ངས་ད་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་རེད། སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད་རེད། བྱས་ཙང་ད་ག་ད་འཛམ་གླིང་ཡོངས་གྲགས་ལ་བའི་ཞི་བདེའི་སློབ་དཔོན་རུ་ཆགས་བསྡད་ཡོད་རེད། བྱས་ཙང་ངའི་པར་ཅིག་མདུན་ལ་བཞག་བྱས་ཨེ་འདུག་བསམ་བཏང་ནས་ཕལ་ཆེར་ཨེ་ནི། བཅོམ་ལྡན་འདས་ད་ལོ་2500གོང་གི་འདི་འདྲ་ཅིག་ཡང་བསམ་བཏང་དུས་ཅིག་བློ་ལ་ཆགས་བདེ་པོ་མེད་མཁན་ཞིག་ད་དཔེར་ན་ངའི་པར་ཅིག་མདུན་ལ་བཞག་བཞག་ན་ཁོ་བློ་ལ་ཆགས་བདེ་པོ་ཡོད་རེད་པ། བྱས་ཙང་འདུག་སེ་བྱེད་ཀྱི་ཡིན་ན་ཕན་གྱི་རེད། ད་ལན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སིང་ག་པོར་ནང་པའི་ཆོས་ཚོགས་ཤིག་གིས་གཙོས་ལྷོ་ཤར་ཨེ་ཤི་ཡའི་ནང་པའི་ཆོས་ཚོགས་ཁག་10ཡིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་ཁ་སང་དང་ད་རིང་བཅས་ཉིན་གྲངས་གཉིས་ཀྱི་རིང་ལ་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་ལ་འཇུག་པའི་རང་འགྲེལ་གྱི་བཀའ་ཆོས་བཀའ་དྲིན་སྩལ་གནང་ཡོད་པ་རེད། གཞི་རྩའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་ཁོང་རྣམས་ལ་ཆོས་འབྲེལ་དེ་བཞིན་དབུ་འཛུགས་མཛད་དེ་འདི་ལོ་ལོ་ངོ་15འཁོར་གྱི་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དེང་སྐབས་རྒྱ་གར་གཞུང་གི་ཤེས་རིག་བློན་ཆེན་ལས་ཁུངས་ནས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སམ་བྷོ་ཊ་བོད་སློབ་ཚོགས་པའི་ཁོངས་སུ་རྩིས་སྤྲོད་རྒྱུ་ལྷག་བསྡད་ཡོད་པའི་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཆེ་ཁག་ལྔ་ལ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ད་བར་སིམ་ལ་དང་ཧ་བ་པུར་གཏན་སློབ་གཉིས་སུ་འཚམས་གཟིགས་གནང་གྲུབ་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གཟའ་མིག་དམར་ཉིན་གྱི་ཕྱི་དྲོར་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལ་ནས་བོན་གཞིས་རྡོ་ལན་ཇིར་ཕེབས་འབྱོར་བྱུང་བ་དང་། རྡོ་ལན་ཇི་བོན་པོའི་གཞིས་ཆགས་སུ་ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་དབང་སྨན་རིའི་ཁྲི་འཛིན་34པ་རིན་པོ་ཆེ་མཆོག་མཇལ་འཕྲད་ཞུས་འདུག་དེ་རྗེས་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་གཤེན་བསྟན་སྨན་རི་གླིང་དུ་གནས་གཟིགས་ལ་ཕེབས་གནང་བ་དང་། སྐབས་དེར་སྐྱབས་རྗེ་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་ལ། སྐྱབས་རྗེ་ཞིང་ཁམས་པའི་གཟིམ་ཆུང་འོད་འབར་རྗེས་དྲན་དད་རྟེན་ཁང་རྟེན་ཞལ་དང་། དེ་སྔ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དཔལ་གཤེན་བསྟན་སྨན་རི་གླིང་དུ་ཆིབས་བསྒྱུར་སྐབས་སུ། ཁྲི་པའི་དབུ་ཞྭ་མཆོད་གནང་བའི་སྐུ་ཐང་ཞིག་ཕུལ་གནང་འདུག་ སྲིད་སྐྱོང་མཆོག་གིས་དོ་ལན་ཇི་སམ་བྷོ་ཊ་སློབ་གྲྭར་ཡང་གཟིགས་སྐོར་གནང་སྟེ་དགེ་ལས་སློབ་ཕྲུག་ཡོངས་ལ་གསུང་བཤད་གནང་ཡོད་པ་རེད། སྤྱིར་དོ་ལན་ཇི་སློབ་གྲྭ་དེ་བཞིན་ཕྱི་ལོ་2018་ལོའི་ཟླ་བ་5་པའི་ནང་སམ་བྷོ་ཊའི་ཁྱབ་ཁོངས་སུ་རྩིས་ལེན་གནང་ཟིན་པ་ཞིག་ཡིན་པ་རེད། ཁ་སང་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་དོ་ལན་ཇི་ནས་ཧ་བ་བུར་གཏན་སློབ་ལ་ཕེབས་གནང་བ་དང་། ཁ་སང་སྔ་དྲོ་ཧ་བ་བུར་གཏན་སློབ་ཏུ་ཕེབས་འབྱོར་སྐབས། ས་གནས་འགོ་འཛིན་དང་སློབ་གྲྭའི་སློབ་སྤྱི། གོང་དཀར་ཆོས་སྡེ་མཁན་པོ། ས་གནས་འཐུས་ཚོགས། དབུས་དྭང་ཟུར་དང་ས་གནས་དྭང་ཟུར། ས་གནས་བུད་མེད་ཚོགས་པ་སོགས་ཀྱི་སྐུ་ཚབ་འཐུས་མི་ནས་ཕེབས་བསུ་སྣེ་ལེན་ཞུས་གནང་འདུག། སྤྱིར་ཧ་བ་བུར་གཏན་སློབ་འདི་ནི་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་རྩིས་སྤྲོད་རྩིས་ལེན་ཁོངས་ལྷག་བསྡད་ཡོད་པའི་སློབ་གྲྭ་དྲུག་གི་ནང་ནས་ཆེ་ཤོས་གཉིས་པ་དེ་ཡིན་པ་དང་། སློབ་གྲྭ་འདིའི་ནང་དུའང་སློབ་ཕྲུག་ཁྱོན་བསྡོམས་471་ཡོད་པའི་ཁོངས་སུ་54་བོད་ཕྲུག་ལས་གཞན་ཆ་ཚང་རྒྱ་གར་སློབ་ཕྲུག་ཡིན་པ་རེད་འདུག། ཧ་བ་བུར་གཏན་སློབ་ཏུ་འཚམས་གཟིགས་གྲུབ་རྗེས་མ་སུ་རིར་ཕེབས་ཐོན་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དབུས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་རྣམ་པ་ས་གནས་ཆ་བགོས་ཀྱི་གཞིས་ཆགས་ཁག་ལ་འཚམས་གཟིགས་གནང་དང་གནང་མུས་བཞིན། ཚོགས་གཙོ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་། ཚོགས་མི་བདེ་ལེགས་སྨན་ཁང་གི་འགན་འཛིན་ཟླ་བ་ཕུན་སྐྱིད་ལགས་རྣམ་གཉིས་ཕྱི་ཚེས་4་རེས་གཟའ་སྤེན་པའི་དགོང་དྲོར་མོན་བྷ་ཕན་བདེ་གླིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་བྱུང་འདུག། ཕན་བདེ་གླིང་གཞིས་ཆགས་སུ་གཟའ་ཉི་མ་དང་ཟླ་བ་བཅས་ཉིན་གྲངས་གཉིས་ཀྱི་རིང་ལ་ས་གནས་ཀྱི་འགོག་དབྱེ་ཟུར་འཇོག་ཁང་དང་། ས་གནས་འཕྲོད་བསྟེན་སྨན་ཁང་། ཡན་ལག་སྨན་རྩིས་ཁང་སོགས་འབྲེལ་ཡོད་སྡེ་ཚན་ཁག་ལ་འཚམས་གཟིགས་གནང་བ་དང་། ད་ག་ནང་བཞིན་ས་གནས་འགོ་འཛིན་བསྟན་འཛིན་ཟླ་སྒྲོན་ལགས་དང་ས་གནས་འཕྲོད་ལས་པ། ས་གནས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་སོགས་དང་ལྷན་དུ། ཏོག་དབྱིབས་གཉན་རིམས་ཀྱི་ལས་དོན་དང་མ་འོངས་གྲ་སྒྲིག་སོགས་ཀྱི་ཐད་ལ་གོ་བསྡུར་གནང་བ་མ་ཟད། འདས་པའི་ཏོག་དབྱིབས་གཉན་རིམས་ཀྱི་དུས་སྐབས་སུ་ས་གནས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ངོས་ནས་ཇི་ལྟར་གདོང་ལེན་གནང་བ་དང་ད་ལྟའི་གནས་སྟངས་སྐོར་བཅས་སྙན་སེང་ཞུས་གནང་འདུག། ཕྱོགས་མཚུངས་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ས་གནས་འཕྲོད་བསྟེན་སྨན་ཁང་གི་ལས་ཤག་གསར་བ་ཞིག་དབུ་འབྱེད་གནང་བ་དང་འབྲེལ། མོན་བྷ་སམ་བྷོ་ཊའི་སློབ་གྲྭར་འཚམས་གཟིགས་དང་སློབ་ཕྲུག་རྣམས་དང་ཐུག་འཕྲད་གནང་འདུག། ད་ག་ནང་བཞིན་སློབ་གྲྭའི་སློབ་སྤྱི་དང་ལས་བྱེད་རྣམ་པ་དང་ལྷན་དུ་ཏོག་དབྱིབས་གཉན་རིམས་ཀྱི་ནད་རླབས་གསུམ་པ་སྔོན་འགོག་དང་འབྲེལ་བའི་གྲ་སྒྲིག་གནང་ཕྱོགས་སོགས་ཀྱི་སྐོར་ལ་ཡང་གོ་བསྡུར་ལྷུག་པོ་གནང་འདུག། མོན་བྷ་ཕན་བདེ་གླིང་གཞིས་ཆགས་ནང་གི་འཚམས་གཟིགས་གྲུབ་པའི་རྗེས་ལ་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་སུ་འཚམས་གཟིགས་གནང་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སེམས་ཁམས་འཕྲོད་བསྟེན་ཚན་པ་དང་རྒྱ་གར་གྱི་གོ་ཝ་མངའ་སྡེའི་ནང་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སང་གད་ཞེས་པ་གཉིས་ཟུང་འབྲེལ་ཐོག་དྲ་ཐོག་བརྒྱུད་ནས་རང་རེའི་སྨན་ཞབས་པ་རྣམས་ལ་སེམས་ཁམས་འཕྲོད་བསྟེན་སློབ་གསོ་གནང་ཕྱོགས་སྐོར་ལ་སྦྱོང་བརྡར་རིམ་པ་དང་པོ་དེ་གནང་འདུག། རིམ་པ་གཉིས་པའི་སྦྱོང་བརྡར་དེ་རིང་མིན་ཕྱི་ཟླ་9་པའི་ཟླ་མཇུག་ལ་གནང་གཏན་འཁེལ་ཡོད་པ་རེད། ཐེངས་འདིར་ཕྱི་ཟླ་8་པའི་ཚེས་30་ནས་ཕྱི་ཟླ་9་པའི་ཚེས་6་བར་གནང་བའི་རིམ་པ་དང་པོའི་སྦྱོང་བརྡར་ནང་། བཙན་བྱོལ་བོད་མིའི་གཞིས་ཆགས་ཁག་10་ནས་འབྲེལ་ཡོད་སྨན་ཞབས་པ་མི་གྲངས་16་མཉམ་ཞུགས་གནང་འདུག། སྦྱོང་བརྡར་གྲུབ་པའི་རྗེས་སུ་གོང་ཞུས་གོ་ཝ་སང་གད་ཚོགས་པའི་སེམས་ཁམས་འཕྲོད་བསྟེན་སློབ་སྟོན་པས་བོད་མིའི་སྨན་ཞབས་པ་རྣམས་ལ་ཟླ་གྲངས་གསུམ་གྱི་རིང་ལ་བདུན་རེར་ཐེངས་རེར་སེམས་ཁམས་འཕྲོད་བསྟེན་སློབ་གསོ་དང་འབྲེལ་བའི་ལམ་སྟོན་གནང་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོའི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་འདི་གཙོས་པའི་གཞན་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།